ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་ཞུ། དེ་རིང་བོད་རྒྱལ་ལོ་2152བོད་ཟླ་དང་པོའི་ཚེས་1དང་སྤྱི་ལོ་2025ལོའི་སྤྱི་ཟླ་2པའི་ཚེས་28། རབ་གནས་ཤིང་སྦྲུལ་ལོ་ཡི་གནམ་ལོ་གསར་ཚེས་ཀྱི་ཉིན་མོ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་གཞིས་བྱེས་གཉིས་གངས་ལྗོངས་མཉམ་འཛོམས་ཡོང་ནས་ནང་ལ་བཀྲ་ཤིས་ཤིང་ཕྱི་ལ་དོན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། དེ་རིང་བོད་ཀྱི་ལོ་གསར་ཚེས་1གི་ཉིན་མོར་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་མཆོག་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་འདུག་ཨ་རིའི་སྲིད་འཛིན་ཁྲོམ་མཆོག་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གཉིས་མཇལ་མོལ་སྐབས་སུ་རྩོད་གླེང་ཤུགས་ཆེན་བྱུང་སྟེ་གན་རྒྱ་ལམ་ལྷོང་བྱུང་མེད་པ་རེད། རྒྱ་ནག་དམར་ཤོག་གི་གཙོ་འཛིན་ཞི་ཅིན་ཕིང་དང་ཨུ་རུ་སུའི་ཕྱི་འབྲེལ་བདེ་འཇགས་ལྷན་ཚོགས་ཀྱི་དྲུང་ཆེ་སེར་གེ་ཤོའི་གུ་གཉིས་ཐུག་འཕྲད་བྱས་ཡོད་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་བོད་ཀྱི་ལོ་གསར་ཚེས་1གི་ཉིན་མོར་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་ལགས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་བྱེད་མཁན་ཚང་མ་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་གཞུང་འབྲེལ་དྲ་ཚིགས་སུ་བོད་ཀྱི་ལོ་གསར་སྐོར་ལ་འཚམས་འདྲི་ཞིག་སྤེལ་ཡོད་པ་དེའི་ནང་དུ། དེ་རིང་རབ་གནས་ཤིང་སྦྲུལ་ལོ་ཡི་བོད་ཀྱི་ལོ་གསར་ཚེས་1གི་ཉིན་མོར། ང་ཚོས་འཛམ་གླིང་གང་ས་ལ་བཞུགས་ཡོད་པའི་བོད་པ་ཚོའི་ནུས་སྟོབས་དང་སེམས་ཤུགས་ལ་རྗེས་སུ་ཡི་རངས་ཞུ་གི་ཡོད། ཨ་རིའི་གཞུང་གིས་མུ་མཐུད་ནས་བོད་མི་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱ་རྒྱུ་དང་། བོད་པ་ཚོའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་ཀྱི་ཤུལ་བཞག་གོང་འཕེལ་གཏོང་རྒྱུའི་ཆོད་སེམས་བརྟན་པོ་བཟུང་ཡོད། ངས་འཛམ་གླིང་གང་སར་བོད་མིའི་ལོ་གསར་སྲུང་བརྩི་ཞུ་མཁན་བོད་པ་ཚང་མ་ལ་ལོ་གསར་པའི་ནང་ལ་ཞི་བདེ་དང་བྱ་བ་ལམ་འགྲོ་ཡོང་རྒྱུའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞེས་འཁོད་གནང་འདུག་མ་གཞི་དེ་རིང་རེས་གཟའ་པ་སངས་ཉིན་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་དང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གཉིས་ཀྱིས་གཏེར་རྫས་སྐོར་གྱི་གན་རྒྱ་གལ་ཆེན་པོ་ཞིག་ལ་མིང་རྟགས་འགོད་རྒྱུ་ཡིན་ཡང་། དབུ་ཁྲིད་གཉིས་ཀྱི་མཇལ་འཕྲད་དེ་རྩོད་རྙོག་ཆེན་པོ་ཞིག་ལ་ཆགས་ནས། ཁྲོམ་གྱིས་ཛེ་ལན་སི་ཀི་ལ་གལ་སྲིད་གན་རྒྱ་དེ་མ་བཞག་ན་ང་ཚོས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་མ་ཟད། མཇལ་མོལ་རྗེས་ལ་ཁྲོམ་གྱིས་སྒེར་གྱི་སྤྱི་ཚོགས་དྲ་ལམ་ཐོག་ལ་ད་ལན་གྱི་གན་རྒྱ་དེ་ལམ་ལྷོང་བྱུང་མ་སོང་ཞེས་ཕྱིར་བསྒྲགས་བྱས་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཤམ་གྱི་གསར་འགྱུར་རྒྱས་པའི་ནང་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་ཡོད། རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་གཟའ་པ་སངས་ཉིན་ལ་པེ་ཅིན་མི་དམངས་ཚོགས་ཁང་ཆེན་མོ་ཡི་ནང་དུ་ཨུ་རུ་སུའི་ཕྱི་འབྲེལ་བདེ་འཇགས་ལྷན་ཚོགས་ཀྱི་དྲུང་ཆེ་དང་རྒྱལ་སྲུང་བློན་ཆེན་ཟུར་པ་སེར་གེ་ཤོའི་གུ་ལ་ཐུག་འཕྲད་བྱས་འདུག་ཞི་ཅིན་ཕིང་གིས་རྒྱ་ནག་དང་ཨུ་རུ་སུ་ནི་ས་འབྲེལ་ཆུ་འབྲེལ་ཡིན་པའི་མཛའ་མཐུན་གྱི་ཁྱིམ་མཚེས་དང་སེམས་ཐག་ཉེ་བའི་གྲོགས་པོ་བཟང་པོ་ཡིན་པས། ཕྱོགས་གཉིས་བར་གྱི་འཐབ་ཇུས་ཀྱི་འབྲེལ་ལམ་དེ་གོང་འཕེལ་གཏོང་དགོས་ཞེས་བརྗོད་འདུག་སེར་གེ་ཤོའི་གུ་ནི་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་འགོ་ཚུགས་དུས་འཆར་གཞི་འདིང་མཁན་གཙོ་བོ་ཞིག་ཡིན་པ་དང་། ཁོང་ད་ལན་ཨུ་རུ་སུའི་ཕྱི་འབྲེལ་བདེ་འཇགས་ལྷན་ཚོགས་ཀྱི་དྲུང་ཆེ་གི་མིང་ཐོག་ནས་ཨིན་རྡུ་ནི་ཤི་ཡ་དང་མ་ལེ་ཤི་ཡ་ལ་འཚམས་འདྲི་གྲུབ་རྗེས། པེ་ཅིན་དུ་ཉིན་གཅིག་རིང་གི་འཚམས་འདྲི་ལ་འབྱོར་ཡོད་པ་རེད། ཉེ་ཆར་མེ་ཐ་གིས་སྤེལ་བའི་སྙན་ཐོ་ཞིག་གི་ནང་དུ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་ཉིད་ལ་དམའ་འབེབས་དང་གནོད་སྐྱོན་གཏོང་ཐབས་བྱས་པའི་རྒྱ་ནག་དང་འབྲེལ་བ་ཡོད་པའི་སྤྱི་ཚོགས་དྲ་རྒྱའི་གསང་བའི་ལས་འགུལ་ཞིག་སྤེལ་ཡོད་པ་ཕྱིར་བསྒྲགས་བྱས་འདུག་ལས་འགུལ་དེས་གཙོ་བོ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཚན་སྨད་དང་། རྒྱལ་བ་རིན་པོ་ཆེ་མཆོག་གི་གཟིགས་སྐོར་དང་སྐུ་གཟུགས་བདེ་ཐང་སྐོར་ལ་གནས་ཚུལ་རྫུན་མ་སྤེལ་ཏེ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ནུབ་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ལ་ཁ་གཏད་གཅོག་བྱེད་ཀྱི་ཆབ་སྲིད་ཀྱི་ལག་ཆ་ཡིན་ཚུལ་སོགས་ལུང་འདྲེན་བྱས་ཡོད་པ་རེད། ལས་འགུལ་དེ་ཨ་རུ་ན་ཅལ་མངའ་སྡེའི་གསར་འགོད་པ་ཞིག་ཡིན་ཁུལ་གྱིས་ངོ་དེབ་དང་ཨིན་སི་ཊ་གྷི་རམ། ཨེག་སི་དྲ་ཚིགས་སོགས་སུ་གནས་ཚུལ་རྫུན་མ་སྤེལ་བཞིན་པ་དང་། གཙོ་བོ་རྒྱ་བལ་འབྲུག་གསུམ་གྱི་བོད་མི་རྣམས་ལ་མིང་འབོད་བྱས་པ་ཞིག་རེད། ད་ལྟ་གསར་འགྱུར་རྒྱས་པ་ཁག་སྙན་སྒྲོན་ཞུ་རྒྱུ་ཐོག་མ་དེ་ལ། དེ་རིང་རེས་གཟའ་པ་སངས་ཉིན་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གཉིས་ཀྱིས་གཏེར་རྫས་སྐོར་གྱི་གན་རྒྱ་གལ་ཆེན་པོ་ཞིག་ལ་མིང་རྟགས་འགོད་རྒྱུ་གི་འཆར་གཞི་ཡོད་ཀྱང་། དབུ་ཁྲིད་གཉིས་ཀྱི་མཇལ་མོལ་སྐབས་སུ་རྩོད་གླེང་དྲག་པོ་བྱུང་སྟེ། གན་རྒྱ་དེ་ལམ་ལྷོང་བྱུང་ཐུབ་མེད་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་པ་སངས་ཀྱི་ཉིན་ཡུ་ཁུ་རེན་གྱི་སྲིད་འཛིན་བྷ་ལོ་ཌི་མིར་ཛེ་ལན་སི་ཀི་ཨ་རིའི་སྲིད་འཛིན་ཁྲོམ་ལ་མཇལ་འཕྲད་ལ་ཕོ་བྲང་དཀར་པོར་ཕེབས་དུས། མཇལ་འཕྲད་ཀྱི་ཐོག་མའི་ཆུ་ཚོད་ཕྱེད་ཀ་ལྷག་ཙམ་ནི་ཕན་ཚུན་ལ་འཚམས་འདྲི་དང་བསྔགས་བརྗོད་དང་གྲོས་འདྲི་དེ་འདྲ་སོགས་པའི་ངང་ལ་དབུ་ཁྲིད་ཕན་ཚུན་གྱི་མཇལ་འཕྲད་རྒྱུན་ལྡན་ཞིག་བྱུང་བ་དང་། མཐའ་མའི་སྐར་མ་10ཙམ་ནི་སྤྱིར་བཏང་དང་མི་འདྲ་བ་ཞིག་ལ་གྱུར་ནས། དབུ་ཁྲིད་རྣམ་པས་གསར་འགོད་པ་དང་པར་ཆས་ཀྱི་མདུན་ལ་རྩོད་པ་བསྐྱོན་པ་ཞིག་ལ་གྱུར་འདུག་དེ་དག་ནི་མཇལ་འཛོམས་དེའི་སྐབས་སུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཀྱིས་ཡུ་ཁུ་རེན་དུ་ཞི་བདེ་དང་ཡར་རྒྱས་གོང་འཕེལ་སྒྲུབ་སྟངས་དེ་ཕྱི་སྲིད་ཀྱི་ཐབས་ལམ་ལ་ཞུགས་རྒྱུ་ཡིན་སྲིད་པ་རེད་སོགས་གསུངས་པ་ཞིག་བྱུང་དུས། ཕྱི་སྲིད་ག་འདྲས་ཤིག་གསུང་གི་ཡོད་དམ་སོགས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་གསུངས་པ་སོགས་བྱུང་མཚམས་ལྟ་བུ་ཞིག་ནས་གྱུར་འདུག་དེའི་མཇུག་ཙམ་ཞིག་ལ་ཨ་རིའི་སྲིད་འཛིན་ཁྲོམ་དང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གཉིས་ཀས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནི་ཨ་རིའི་ས་ནས་ད་བར་ཡུ་ཁུ་རེན་ལ་རོགས་རམ་རྒྱ་ཆེ་ཐོབ་པ་རྣམས་ལ་བཀའ་དྲིན་བསམ་ཤེས་མེད་པ་སོགས་སྐྱོན་འཛུགས་གནང་སོང་ལ། ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཨ་རིའི་ཕོ་བྲང་དཀར་པོར་ཕེབས་ནས། ཨ་རིའི་གསར་འགོད་པ་སོགས་བརྒྱུད་ལམ་གྱི་མདུན་ལ་རྩོད་པ་དེ་འདྲས་བཟོས་པ་ནི་གུས་ཞབས་མེད་པ་རེད་བསམ་གྱིས་སོགས་ཨ་རིའི་སྲིད་འཛིན་གཞོན་པས་གསུངས་སོང་། ཡང་ཡུ་ཁུ་རེན་ས་ཐོག་གི་དམག་དེའི་མཇུག་འབྲས་མ་འོངས་པར་ཨ་རིས་ཚོར་རྒྱུ་ཞིག་ཡུ་ཁུ་རེན་གྱི་སྲིད་འཛིན་དེས་གསུངས་པའི་སྐབས་ཤིག་ལ་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཡུ་ཁུ་རེན་གྱི་སྲིད་འཛིན་ལ་གསུངས་པ་ནི། You have to be thankful. You don't have the cards. ང་ཚོས་དཀའ་རྙོག་སེལ་ཐབས་བྱེད་བཞིན་པ་ཡིན། ཨ་རིས་ག་རེ་ཚོར་རྒྱུ་ཡིན་པ་ཤེས་མ་ཡོང་། ཁྱེད་རང་གིས་ང་ཚོར་འདི་འདྲའི་བཤད་ཡག་ཁྱེད་རང་གི་གནས་བབ་ཡོད་མ་རེད། ཤུགས་རྐྱེན་སྤྲད་ཐུབ་པའི་སྟོབས་ཤུགས་ད་ལྟ་ཁྱེད་རང་ལ་མི་འདུག་ཨ་རི་མཉམ་དུ་ཡོད་དུས་ཁྱེད་རང་ལ་སྟོབས་ཤུགས་ཡོད་རེད། ཁྱེད་རང་གིས་མི་ས་ཡ་མང་པོའི་སྲོག་དང་འཛམ་གླིང་དམག་ཆེན་གསུམ་པའི་ཉེན་ཁ་འགན་ལ་བཙུགས་ཀྱི་ཡོད་རེད་སོགས་གསུངས་པ་བྱུང་སོང་། གོང་ཞུས་ནི་གང་བྱུང་བའི་དུམ་བུ་ཞིག་ཡིན། དེ་ལྟར་ཞིག་གི་མཇུག་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཕོ་བྲང་དཀར་པོ་ནས་ཐོན་ཕེབས་པ་དང་། ཁོང་དང་སྲིད་འཛིན་ཊྲམ་གྱི་མཇལ་འཕྲད་ཀྱི་མཇུག་ལ་ལྷན་རྒྱས་ལ་གསར་འགོད་དང་མཇལ་འཕྲད་སོགས་པ་འཆར་འགོད་ཡོད་པ་ཁག་ཅིག་མེད་པ་གནང་སོང་། ཡུཀ་རེན་གྱི་སྲིད་འཛིན་ཨ་རིའི་སྲིད་འཛིན་ལ་ད་ལན་མཇལ་འཕྲད་ལ་ཕེབས་དོན་གཙོ་བོ་གཅིག་ནི་ཡུཀ་རེན་གྱི་གཏེར་འདོན་བཟོ་ཚོང་ཞིག་ཨ་རི་ལ་འབུལ་རྒྱུ་སོགས་ཀྱི་མཐུན་གྲོས་ཤིག་ལ་དབུ་ཁྲིད་གཉིས་པོའི་མཚན་རྟགས་བསྐྱོན་རྒྱུ་སོགས་པའི་འཆར་གཞི་ཡོད་ཀྱང་། དེ་ཚོ་མཇལ་འཕྲད་དེའི་སྐབས་ལ་མ་བྱུང་བར་མཇལ་འཕྲད་མཇུག་བསྒྲིལ་འདུག། གོང་དུ་ཨ་མི་རི་ཀའི་སྲིད་འཛིན་ཊྲམ་མཆོག་དང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་བར་ལ་མཇལ་མོལ་དེ་དང་འབྲེལ་ནས་མུ་མཐུད་ནས་བགྲོ་གླེང་ཁ་ཤས་ཞུ་གི་ཡིན། ད་ལྟ་དེའི་ཆེད་དུ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཕེབས་ཡོད། ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ལ་ད་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་གཟའ་པ་སངས་ཉིན་ལ་ཕོ་བྲང་དཀར་པོའི་ནང་ལ་ད་ཛེ་ལན་སི་ཀི་ཕེབས་རྗེས་ད་ཡུཀ་རེན་ད་འདི་ཊྲམ་གཉིས་དང་མཇལ་མོལ་བྱུང་ཡོད་རེད། ཡིན་ནའི་ད་ཁོ་རང་གཉིས་བར་དུ་ལ་གན་རྒྱ་དེ་ལམ་ལྷོང་བྱུང་མི་འདུག་དེ་ག་འདྲ་བྱུང་ཡིན་ན། ཐོག་མ་དེ་ཚེ་རིང་ལགས་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་བོད་གཞིས་བྱེས་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས། ལོ་གསར་པ་དེ་ནང་ལྷན་རྒྱས་ཀྱི་ཐུགས་འདོད་ཡོངས་སུ་འགྲུབ་པའི་སྨོན་འདུན་ཡོད། ད་དེ་ནས་དེ་ཁོ་གཉིས་གཉིས་ཀྱི་ད་རེས་ག་ཚོད་རེད། ད་མཇལ་འཕྲད་དེ་འཆར་གཞི་སྒྲིག་པ་ནང་བཞིན་མ་བྱུང་བའི་རྒྱུ་མཚན་ཞིབ་ཕྲ་ག་འདྲ་ཡིན་མིན་ཡང་སྙིང་ང་ཚོས་ཤེས་ཀྱི་མ་རེད། ད་ད་ལྟ་འདི་བར་གནས་ཚུལ་ཐོན་པ་མཇལ་འཕྲད་ཁོ་རང་བྱུང་རྗེས་ཆུ་ཚོད་ཁ་ཤས་ཅིག་ལས་ཕྱིན་ཡོད་མ་རེད། ཨ་ནི་འདི་གནས་ཚུལ་འདི་བར་དེ་གནས་ཚུལ་ཐོན་པ་དེ་ཚོ་གཞིགས་པ་ཡིན་ན། ཡུཀ་རེན་གྱི་སྲིད་འཛིན་གྱི་དགོས་འདུན་གཅིག་ཨ་ནི་ཡུཀ་རེན་གྱི་བདེ་འཇགས་དེ་ཨ་མི་རི་ཀའི་སྲིད་འཛིན་ཊྲམ་གྱིས་འགན་ལེན་གནང་བ་ཅིག་དགོས་འདུན་བྱེད་ཀྱི་ཡོད་ས་རེད། ད་གནས་ཚུལ་རྐང་གཅིག་ཞུས་ན་རེད་ད། ཨ་ནི་འདི་ཕལ་ཆེར་སྲིད་འཛིན་ཊྲམ་གྱིས་འདི་འདྲའི་རང་གི་འགན་ལེན་གནང་གི་མེད་པ་འདྲ། འདི་གནས་ཚུལ་ཕྱི་ལོགས་ཐོན་པ་ལ་གཞིགས་ན་རེད་ད། འདི་འདྲའི་གི་རྐྱེན་གྱིས་ད་རིང་གི་གྲོས་སྒྲིག་འདི་དང་པོ་མ་གཞི་མཇལ་འཕྲད་དབུ་ཚུགས་དུས་སྲིད་འཛིན་ཊྲམ་གྱིས་གསུང་ཡ་ལ། ད་ད་རེས་འདུག་ཡུཀ་རེན་དང་ཨ་རིའི་བར་ལ་ཡུཀ་རེན་གྱི་གཏེར་རྡོ་གཏེར་རྡོའི་བཟོ་ཚོང་གི་ཅིག་གྲོས་མཐུན་ཅིག་ཨ་རིས་ཞལ་བཞེས་གནང་རྒྱུ་ད་ཡིན་པ་ཡིན་ཤག་ཤག་འདྲ་ཞིག་གསུངས་སོང་ཨ། མཇུག་གོ་འདི་མཇལ་འཕྲད་འགྲོ་བཞིན་པའི་སྐབས་དེ་གློ་བུར་ཐོལ་རྒྱག་རྩོད་གླེང་ཅན་ཅིག་འདྲ་བོ་ཅིག་ཆགས་སོང་ཨ། ད་འདི་ཟེར་ཡ་ལ་འོ་འདུག་ད་ཡུཀ་རེན་གྱི་སྲིད་འཛིན་གྱི་འདོད་པ་ཡོད་པ་དེ་སྲིད་འཛིན་ཊྲམ་གྱིས་ད་ག་རང་མ་གནང་པའི་གནས་ཚུལ་ཞིག་འདུག་ཡིན་ནའི་མཇལ་འཕྲད་དེ་ཚར་བའི་མཇུག་གོ་སྲིད་འཛིན་ཊྲམ་གྱིས་དེ་འདྲའི་གསར་འགོད་ལ་ཡ་བཀའ་མོལ་གནང་པའི་སྐབས་གཅིག་གསུང་ཡ་ལ། ཨ་ནི་དེ་སྲིད་འཛིན་ཊྲམ་ལ་ཞི་བདེ་དགོས་ཡོད། དམག་ད་འདོད་རྒྱབ་འདོད་མེད། ཡིན་ནའི་ཡུཀ་རེན་གྱི་སྲིད་འཛིན་གྱིས་ད་འདོད་མུ་མཐུད་ནས་དམག་རྒྱག་གི་རྒྱག་གི་རྒྱག་གི་ཡིན་གསུང་གི་འདུག་འདི་འདྲ་ཅིག་གསུངས་སོང་ར། ཡང་ཡུཀ་རེན་གྱི་སྲིད་འཛིན་གྱིས་གསུང་ཡ་ལ། ཨ་ནི་ཡང་ཞི་བདེ་དགོས་ཡོད་གསུང་གི་འདུག་ཡིན་ནའི་ཞི་བདེ་དེ་དྲང་བདེན་ཅིག་དང་ཨ་ནི་ཡུཀ་རེན་གྱི་འདོད་པ་ཡོད་པ་ཅིག་དགོས་ཡོད་གསུང་གི་འདུག་དེ་འདྲའི་བྱས་བྱས་འཕྲད་པ་འདྲ། ལགས་སེ། ད་ད་ལན་གན་རྒྱ་དེ་ལམ་ལྷོང་བྱུང་མེད་པ་དེ་ལ་ད་ཡུ་རོབ་རྒྱལ་ཁབ་དང་ཨ་ནི་དེ་ག་ནང་བཞིན་ད་ཨུ་རུ་སུ་ཕྱོགས་ནས་དོ་སྣང་ག་འདྲ་ནས་བྱུང་དགོས་ན་དེ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ག་རེ་ཐོན་འདུག་ད་ད་རེས་མཇལ་འཕྲད་འདི་མི་དབུ་ཁྲིད་ཀྱི་མཇལ་འཕྲད་འདི་རྒྱུན་ལྡན་དང་མ་འདྲ་བྱུང་བ་ར། ཨ་ནི་དོ་སྣང་ཞེ་པོ་ཅིག་ཡོད་རེད་དེ། ད་ལྟའི་ད་ཆུ་ཚོད་ཁ་ཤས་འདི་ནང་ལ་ཨུ་རུ་སུའི་གི་དཔེར་ན་ཆ་བཞག་ན་དེ་གཞུང་གི་མགྲིན་ཚབ་པ་དེ་འདྲས་དང་ཨ་ནི་སྲིད་འཛིན་ཟུར་པ་མེད་ཝེ་ཌེབ་དང་ཁོང་ཚོས་སྲིད་འཛིན་ཊྲམ་ལ་བསྟོད་ར་བཏང་གི་འདུག་ཨ། བཏང་བྱས་ཨ་ནི་མེད་ཝེ་ཌེབ་ཀྱིས་འདྲས་ད་ཛེ་ལན་སི་ཀི་ལ་ད་རེས་འདེམས་བྱ་རག་པ་རེད་འདྲས་ལབ་གི་འདུག་ཨ། ཨ་ནི་འདི་བྱས་ཡིན་ནའི་ཡུ་རོབ་ཀྱི་དབུ་ཁྲིད་མང་པོ་ཞིག་ཡུ་རོབ་མཉམ་འབྲེལ་དབུ་ཁྲིད་ཨུར་སུ་ལ་ཝན་ཌར་ལ་ཡན་དང་ཨ་ནི་འཇར་མ་ནི། ཕོ་ལན། མང་པོ་ཅིག་དབུ་ཁྲིད་ཧྥ་རན་སི་གིས་ཡུཀ་རེན་ལ་ཡ་གདུང་ཤུགས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་པ་ལམ་སང་བསྟན་གནང་སོང་ཨ། ཡིན་ནའི་ཡུ་རོབ་ཀྱི་དབུ་ཁྲིད་ཆ་ཚང་གིས་རྒྱབ་སྐྱོར་བསྟན་གནང་གི་མི་འདུག་དཔེར་ན་ཆ་བཞག་ན་ཧང་ག་རི་གི་དབུ་ཁྲིད་ཨོར་བན་འདྲ་བོ་ཡིན་ན། ཨ་ནི་སྲིད་འཛིན་ཊྲམ་གྱིས་ད་རེས་གནང་བ་དེ་ཐུགས་རྗེ་ཆེ་ཡག་པོ་བྱུང་སོང་འདི་གསུང་གི་འདུག་ཨ། ལོ། ལོ། ལགས་སེ། ད་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་འཕྲིན་ལས་ཆོས་སྒྲོན་ལགས་ནས་ད་དེ་མཇལ་མོལ་དེ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཊྲམ་མཆོག་དང་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གཉིས་ཀྱི་བར་ལ་ཐུག་འཕྲད་ཡོང་སྲིད་པའི་ཐད་ལ་ཨུ་རུ་སུ་མི་མང་ཚོས་རེ་སྒུག་ཆེན་པོ་བྱེད་བཞིན་པ་རེད། དེའི་སྐོར་ལ་གསར་འགོད་པ་ཇོ་ནི་ཐ་སི་པེར་གྱིས་བཏང་བའི་གནས་ཚུལ་དེ་ཀུན་བཟང་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་འགོ་ཁྲིད་ཚོས་ཡུཀ་རེན་གྱི་དམག་ས་ལ་དམག་མི་འདས་གྲོངས་སུ་གྱུར་བ་སོགས་རྗེས་དྲན་བྱེད་བཞིན་ཡོད་པ་རེད། དམག་འཐབ་དེ་བྱུང་སྟེ་ལོ་ངོ་བཞི་པ་འགྲོ་བཞིན་ཡོད་པར་ལྟོས་མེད། དམག་འཐབ་དེ་ནི་དམིགས་བསལ་གྱི་དམག་དོན་ལས་འགུལ་ཞིག་ཡིན་པ་ཨུ་རུ་སུས་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཏེ་སྐུ་ཞབས་ཁྲོམ་དང་པུ་ཏིན་གཉིས་བར་ལ་གདོང་ཐུག་མཇལ་མོལ་ཡོང་སྲིད་པའི་གནས་སྟངས་སྐོར་ལ་མོ་སི་ཀོའི་མི་མང་ཁྲོད་ལ་གླེང་སློང་ཆེན་པོ་ཡོང་གི་ཡོད་པ་རེད། མེག་སིམ་ཨི་ལོ་ནོབ་ནི་དམག་འཐབ་ལ་རྗེས་དྲན་བྱེད་རྒྱུའི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་གྱི་སྒྱུ་རྩལ་བ་ཞིག་ཡིན་པ་དང་། ཁྲོམ་གྱི་ལངས་ཕྱོགས་དེ་ནི་ཚོང་འབྲེལ་བྱེད་ཕྱོགས་ལྟ་བུ་ཡིན་དུས། འདི་ནི་བཟང་ཕྱོགས་ཤིག་ཡིན་པ་ངོས་འཛིན་བྱས་ཡོད་པ་རེད། Он постоянно говорит: «Давай заключим сделку». Вот это деловая ཁྲོམ་གྱིས་ག་དུས་ཡིན་ན་ཡང་གྲོས་མཐུན་བཞག་དགོས་པ་བཤད་ཀྱི་ཡོད་རེད། འདི་ནི་ཚོང་པའི་ལངས་ཕྱོགས་ཤིག་རེད། གྲོས་མཐུན་བཞག་མཁན་ཚོས་གོ་སྐབས་ཆུད་ཟོས་སུ་བཏང་གི་མ་རེད། ཁོང་ལ་དངུལ་མ་གཏོགས་མེ་མདའ་དགོས་ཀྱི་མེད་དུས། ཁོང་མཉམ་དུ་གྲོས་བསྡུར་བྱེད་ཆོག་གི་རེད། ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གྱིས་ཡུཀ་རེན་ལ་ཆབ་སྲིད་དང་དམག་དོན་གྱི་རོགས་རམ་ཤུགས་ཆེ་བྱས་པ་སོང་། ཨ་རི་དང་ཨུ་རུ་སུའི་འབྲེལ་ལམ་ཧ་ཅང་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། འོན་ཏེ་སྐུ་ཞབས་ཁྲོམ་གྱིས་དམག་འཐབ་དེ་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་དང་འབྲེལ། དམག་འཐབ་མཚམས་འཇོག་བྱེད་རྒྱུའི་གྲོས་མོལ་ལ་ཨུ་རུ་སུ་མ་གཏོགས་ཡུཀ་རེན་མགྲོན་འབོད་མ་བྱས་པ་དེར་ཨུ་རུ་སུའི་མི་མང་མང་པོ་ལ་རེ་བ་གསར་བ་ཞིག་བྱུང་བཞིན་ཡོད་པ་རེད། འོན་ཏེ་ཡུལ་དེའི་མི་མང་འགའ་རེ་ཡིས་འགྱུར་བ་དེ་རིགས་ལ་རེ་བ་དེ་ཙམ་བྱེད་ཀྱི་མེད། Мы помним первое президентство Трампа. ཁྲོམ་གྱི་ལས་དུས་དང་པོའི་སྐབས་སུ་ཨུ་རུ་སུ་ལ་དཔལ་འབྱོར་དམ་དྲག་ཆེན་པོ་བཙན་འགེལ་བྱས་ཡོད་པ་དང་། ཡུཀ་རེན་ལ་གོ་མཚོན་མང་པོ་མཁོ་སྤྲོད་བྱས་ཡོད་རེད། ཡུཀ་རེན་གྱི་གནས་སྟངས་དེ་ཇེ་ཞན་དུ་གཏང་རྒྱུ་དང་། ཨ་རི་དང་ཨུ་རུ་སུ་གཉིས་ཀྱི་འབྲེལ་ལམ་ཇེ་ཞན་དུ་གཏང་རྒྱུའི་ལས་དོན་མང་པོ་ཞིག་བསྒྲུབས་ཡོད་རེད། ཨུ་རུ་སུས་ཡུཀ་རེན་བཙན་འཛུལ་བྱེད་རྒྱུའི་ལས་འགུལ་ལ་ངོ་རྒོལ་བྱེད་མཁན་མང་པོ་ཞིག་ཁ་བཀག་ཡོད་པ་དང་། མང་པོ་ཞིག་བཙན་བྱོལ་ལ་བྲོས་བྱོལ་བྱེད་དགོས་པ་བཟོས་ཡོད་པ་རེད། ཁྲོམ་གྱིས་པུ་ཏིན་མཉམ་དུ་གྲོས་མོལ་བྱེད་འགོ་བཙུགས་པ་དེ་ནི་པུ་ཏིན་ལ་ཆབ་སྲིད་དང་དམག་དོན་གྱི་རྒྱལ་ཁ་ཞིག་ཆགས་ཡོད་པ་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། Россия, да, действительно хотела бы рабочие отношения с Соединёнными Штатами. ཡུཀ་རེན་གྱི་གནད་དོན་ཐད་ལ་ཨུ་རུ་སུའི་ཁེ་ཕན་ལ་བསམ་གཞིག་བྱས་པའི་ཐོག་ནས། ཨུ་རུ་སུས་ཨ་རི་མཉམ་དུ་རྒྱུན་ལྡན་གྱི་འབྲེལ་ལམ་ཞིག་འདོད་ཀྱི་ཡོད་རེད། འདི་ནི་པུ་ཏིན་གྱི་གཞི་རྒྱ་ཆེ་བའི་དམིགས་ཡུལ་ཞིག་རེད་ལ། འདི་ཡུཀ་རེན་གྱིས་བློས་གཏོང་བྱས་པ་དང་གཅིག་མཚུངས་ཤིག་ཀྱང་ཆགས་ཀྱི་ཡོད་རེད། མོ་སི་ཀོའི་མི་མང་ཁྲོད་ལ་བྷའི་ཏིན་མཉམ་དུ་ཡོང་མི་སྲིད་པའི་གོ་སྐབས་ཤིག་ཁྲོམ་མཉམ་དུ་སྒོ་མོ་ཕྱེ་བའི་ངོས་འཛིན་གསར་པ་ཞིག་བྱུང་བཞིན་ཡོད་པ་རེད། Трамп, он более ཁྲོམ་ནི་རྒྱུ་མཚན་ལྡན་པའི་མི་སྣ་ཞིག་རེད་འདུག་ཁོང་ལ་སློབ་སྟོན་བྱེད་མཁན་ཨི་ལན་མཱ་སི་ལྟ་བུའི་མི་སྣ་འཇོན་ཐང་ཅན་དེ་འདྲ་ཡོད་རེད། Честно, мне пофигу. Мы དྲང་པོ་བཤད་ན་སུ་ལ་རྒྱལ་ཁ་ཐོབ་མིན་དེ་ང་ལ་ཁྱད་པར་གང་ཡང་མི་འདུག་ཨ་རི་དང་ཡུ་རོབ་གཉིས་དང་འབྲེལ་བ་གང་ཡང་མེད། ཨུ་རུ་སུའི་མི་མང་མང་པོས་ཡུཀ་རེན་གྱི་དམག་འཐབ་དེ་མཇུག་སྒྲིལ་རྒྱུའི་འདོད་པ་བྱེད་ཀྱི་ཡོད་པ་དང་། ཁྲོམ་མཉམ་དུ་ཞི་བའི་གྲོས་མཐུན་བྱུང་ན་དམག་འཐབ་མཇུག་སྒྲིལ་བ་དང་འབྲེལ་ཡུལ་དེའི་ཐོག་ལ་དཔལ་འབྱོར་དམ་དྲག་ཡོད་པ་ཁག་མེད་པ་ཆགས་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཐའི་ལེན་ཌི་གཞུང་གིས་ཡུ་གུར་བ་ཁག་ཅིག་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་དེ་ལ་ཨ་མི་རི་ཁ་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ལས་འགུལ་ཚོགས་པ་སོགས་ཀྱིས་སྐྱོན་བརྗོད་དྲག་པོ་གནང་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། སྒེའུ་ཁུང་ཚོ་བཀབ་པའི་རླངས་འཁོར་གཅིག་གཟའ་ཕུར་བུའི་ཐོ་རངས་སྔ་པོར་ནག་ཁུང་ནང་ལ་ཐའི་ལེན་གྱི་རྒྱལ་ས་བེང་ཀོག་ནང་གི་ཕྱི་མི་དོ་དམ་བྱེད་ས་ཞིག་ནས་ཐོན་པ་དེ། བེང་ཀོག་གི་གནམ་ཐང་ལ་ཐོན་ནས་དེའི་ནང་གི་མི་རྣམས་རྒྱ་ནག་གི་ལྷོ་ཕྱོགས་མཁའ་འགྲུལ་ཟེར་བའི་གནམ་གྲུ་གཅིག་གི་ནང་ལ་ཡུ་གུར་བའི་ལུང་པར་འཕུར་བ་ལྟ་བུ་མངོན་འདུག་གང་འཚམ་ཞིག་ནས་དེ་ཉིན་རྒྱ་ནག་གིས་གསལ་བསྒྲགས་བྱས་གསལ་ལ། 40名中国籍的偷渡人员。 ཐའི་ལེན་གྱི་ཆོག་མཆན་མེད་པར་ཐའི་ལེན་ལ་འཛུལ་མཁན་གྱི་ཡུ་གུར་བ་40་ཐམ་པ་གནམ་གྲུ་ཀླད་ཀྱོག་ཞིག་གི་ནང་ལ་མིང་ལ་ཤིན་ཅང་ཞེས་རྒྱ་མིས་སྤེལ་བའི་ཡུ་གུར་བའི་ལུང་པར་ཕྱིར་འབུད་བཏང་ཡོད་པ་དང་། ཡུ་གུར་བ་དེ་དག་ལོ་10་ལྷག་གི་རིང་ལ་ཐའི་ལེན་གྱི་དོ་དམ་འོག་བསྡད་ཡོད་པ་དང་། རྒྱུ་མཚན་ནི་རྒྱལ་སྤྱིའི་རྐྱེན་རྙོག་པོ་དེ་འདྲ་ཡིན་པ་སོགས་ཁྱབ་བསྒྲགས་བྱས་འདུག་དེ་འདྲའི་ཞིག་ལ་ཨ་རིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ། United Kingdom སོགས་ཀྱིས་ཐའི་ལེན་ལ་སྐྱོན་བརྗོད་གནང་སོང་། ཡུ་གུར་བ་དེ་དག་ནི་རང་ཡུལ་དུ་རྒྱ་མིའི་མནར་གཅོད་ཇེ་ཆེར་ཕྱིན་པ་སོགས་ཀྱི་རྐྱེན་གྱིས་ཕྱི་རྒྱལ་ལ་སྐྱབས་བཅོལ་ཞུ་ཐབས་སོགས་ལ་འཁྱུད་དུས་2014ཐའི་ལེན་གྱི་ས་ཐོག་ཏུ་འཛིན་བཟུང་བྱུང་བའི་ཡུ་གུར་བ་300་ལྷག་ཞིག་གི་ལྷག་ལུས་རེད་འདུག 300་ལྷག་དེ་དག་གི་109་ཙམ་ནི་2015ཐའི་ལེན་གྱིས་བཙན་དབང་བཏང་ནས་རྒྱ་ནག་ལ་རྩིས་སྤྲད་ཡོད་པ་དང་། དེ་དུས་ཐའི་ལེན་གྱི་བྱེད་སྟངས་ལ་རྒྱལ་སྤྱི་ནས་སྐྱོན་བརྗོད་ཧ་ཅང་བྱུང་ཡོད་པ་རེད། ལོ་དེ་རང་ལ་མང་ཆེ་བ་སྤུ་གུ་དང་བུད་མེད་ཀྱི་མི་ཟླ་173་ཙམ་གྱི་ཚོགས་ཁག་ཞིག་ཏུར་ཀི་ཡིས་བླངས་དུས། ཐའི་ལེན་གྱི་དོ་དམ་ཁང་དེར་ཡུ་གུར་བ་55་གྲངས་ལྷག་པ་ནས། སྤུ་གུ་གཉིས་ཐེ་བའི་ཡུ་གུར་བ་ལྔ་ཙམ་དོ་དམ་ཁང་དུ་གྲོངས་ནས། ལྷག་ལུས་40་ཞེ་གྲངས་དེ་དག་འདས་པའི་ལོ་10་ཙམ་གྱི་རིང་ལ་ཐའི་ལེན་གྱི་དོ་དམ་འོག་ལུས་ཡོད་པ་རེད་འདུག་དེ་དག་ཐའི་ལེན་གྱིས་རྒྱ་མི་ལ་རྩིས་སྤྲད་ཉེན་ཡོད་པས་བཀག་རོགས་ཞེས་ཡུ་གུར་བ་དེ་དག་དང་ལས་འགུལ་བས་ཕྱི་ཟླ་དང་པོ་ཙམ་ནས་རྒྱལ་སྤྱིར་འབོད་སྐུལ་སྤེལ་ཡོད་པ་རེད་དེ། གཟའ་ཕུར་བུར་40་ཙམ་རྒྱ་ནག་ལ་རྩིས་སྤྲད་འདུག་རྒྱ་ནག་གི་འོག་ཏུ་ཡུ་གུར་བ་དེ་དག་ལ་སྡུག་པོ་མཐོང་ཉེན་ཡོད་པ་གསུངས་ནས། ཐའི་ལེན་གྱི་བྱེད་སྟངས་དེར་ཨ་རིས་སྐྱོན་བརྗོད་དྲག་པོ་གནང་གི་ཡོད་པ། གཟའ་ཕུར་བུར་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བིའོས་བསྒྲགས་གཏམ་སྤེལ་གནང་སོང་། དེ་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐའི་ལེན་གྱི་བྱེད་སྟངས་དེར་སྐྱོན་བརྗོད་གནང་དུས། It's a clear violation of international human rights laws. རྒྱ་མིའི་སྡུག་པོའི་འོག་ནས་བྲོས་མཁན་གྱི་མི་སྡུག་པོ་གཏོང་མཁན་ལ་སློག་རྒྱུ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྡོག་རོལ་བཏང་པ་གསལ་པོ་རེད་གསུངས་སོང་། ད་དུང་ཡུ་གུར་བ་དེ་དག་གང་དུ་ཇི་ལྟར་མངགས་ཡོད་མིན་རྒྱ་ནག་གཞུང་གིས་ཁ་གསལ་བྱ་དགོས་པ་ཡང་གསུངས་སོང་། རྒྱ་མི་དང་ཐའི་ལེན་གྱི་གཞུང་གིས་ཡུ་གུར་བ་དེ་དག་ལ་ཉེས་ཆད་དང་སྡུག་པོའི་ཉེན་ཁ་མེད་ལུགས་བརྗོད་བཞིན་འདུག་རྒྱ་མི་ནི་ཐའི་ལེན་གྱི་ཚོང་ཤག་ཆེ་ཤོས་ཡིན་པ་དང་། ཨ་རི་རུ་སྲིད་འཛིན་འཕོ་འགྱུར་གྱི་དུས་སྐབས་སུ་ཐའི་ལེན་གྱི་སྲིད་བློན་ཕེ་ཐོང་ཐང་ཤི་ན་ཝ་ཏྲ་པེ་ཅིང་དུ་ཕྱིན་ནས་ཞི་ཅིན་ཕིང་ཐུག་པའི་རྗེས་ལ། ཡུ་གུར་བ་དེ་དག་རྒྱ་མི་ལ་རྩིས་སྤྲད་རྒྱུ་ཐའི་ལེན་གྱི་སྤྱི་ཟླ་12་ཙམ་ནས་གསང་བའི་ངང་ལ་ལས་ཀ་འགོ་བཙུགས་པ་ཤེས་མཁན་ཡོད་པ་གསར་ཁང་AP་གི་གསར་འགྱུར་ནང་སྤེལ་བཞག་ཀུ་ཤུ་བཟོ་ཚོང་ཁང་གིས་མ་འོངས་པའི་ལོ་བཞིའི་ནང་དུ་ཨ་མི་རི་ཁའི་ནང་དུ་ཨ་སྒོར་ཐེར་འབུམ་500་ཐམ་པ་ཡི་མ་རྩ་འཛུགས་འཇོག་བྱ་རྒྱུ་དང་། ལས་ཀའི་ས་མིག་2000་ཙམ་ཞིག་བསྐྲུན་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཁུན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཀུ་ཤུ་ཡི་ཁ་པར་དང་ཀུ་ཤུ་བཟོ་ཚོང་ཁང་གི་ཐོན་རྫས་མང་པོ་ཞིག་རྒྱ་ནག་ཏུ་ཐོན་སྐྱེད་བྱེད་སྲོལ་ཡོད་ཀྱང་། ཉེ་བའི་ལོ་ངོ་འགའ་ཤས་ཀྱི་རིང་ལ་ཀུ་ཤུ་ཡི་བཟོ་ཚོང་ཁང་གི་ཐོན་སྐྱེད་ཀྱི་ཁྱབ་ཁོངས་དེ་རིམ་བཞིན་ཝེ་ཏི་ནམ་དང་། རྒྱ་གར་ལྟ་བུ་ཡི་རྒྱལ་ཁབ་ཁག་ཏུ་གནས་སྤོ་བྱེད་འགོ་ཚུགས་ཡོད་པ་དང་། དེ་སྔོན་ཨ་རི་ནས་ཐོན་སྐྱེད་བྱས་པ་ཧ་ཅང་ཉུང་ཉུང་ཡིན་པ་རེད། ཡིན་ན་ཡང་། དེང་སང་གནས་སྟངས་དེ་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་དང་། འབྱུང་འགྱུར་ལོ་ངོ་4ཡི་ནང་ཚུན་དུ་ཨ་རིའི་ནང་ལ་ཨ་སྒོར་ཐེར་འབུམ་500ཡི་མ་རྩ་འཛུགས་འཇོག་བྱ་རྒྱུ་ཡིན་པ་དང་། དེའི་ནང་ནས་མངའ་སྡེ་ཐེག་ས་སི་ཡི་ནང་ལ་མིས་བཟོས་བཅོས་རིག་གི་བཟོ་གྲྭ་ཞིག་གསར་འཛུགས་ཀྱིས་ཨ་རི་ཡི་ས་ཐོག་ལ་ལས་ཀའི་ས་མིག་2,000ཙམ་མཁོ་སྤྲོད་བྱ་རྒྱུ་ཁས་ལེན་བྱས་ཡོད་པ་རེད། གོང་ཞུས་གསལ་བསྒྲགས་དེ་ནི་ཀུ་ཤུ་བཟོ་ཚོང་ཁང་གི་སྤྱི་ཁྱབ་འགན་འཛིན་ཊིམ་ཁུག་དང་སྲིད་འཛིན་ཊམ་ཕུ་གཉིས་ཀྱིས་བདུན་ཕྲག་གོང་མ་ལ་མཇལ་མོལ་བྱུང་བའི་རྗེས་ལ་སྤེལ་བ་ཞིག་ཡིན་པ་དང་། བཟོ་ཚོང་ཁང་དེ་ནི་ཉེ་ཆར་ཨ་རིའི་ནང་མ་རྩ་བཙུགས་ནས་ལས་ཀའི་ས་མིག་མཁོ་སྤྲོད་བྱ་རྒྱུ་ཡི་གསལ་བསྒྲགས་བྱེད་མཁན་བཟོ་ཚོང་ཁང་ཚོ་ཡི་ནང་གི་གཅིག་ཡིན་པ་རེད། They're gonna build here. ཁོང་ཚོ་ཡི་ས་ཆ་འདི་ནས་བཟོ་ཚོང་ཁང་འཛུགས་རྒྱུ་དེ་ནི་ཚོང་ཟོག་ལ་སྒོ་ཁྲལ་སྤྲོད་མི་དགོས་པའི་ཆེད་དུ་རེད། རེས་གཟའ་ཕུར་བུ་ཡི་ཉིན་ལ་ཊམ་ཕུ་གིས་སྤྱི་ཚོགས་བརྒྱུད་ལམ་ཐོག་ལ་རྒྱ་ནག་ལ་སྒོ་ཁྲལ་འཕར་མ་10%སྤར་རྒྱུ་དེ་ད་ཆ་ལྡབ་གཅིག་ལ་སྤར་རྒྱུ་དང་། དེ་རིང་མིན་རེས་གཟའ་མིག་དམར་གྱི་ཉིན་ནས་ལག་བསྟར་བྱ་རྒྱུ་ཡིན་ཞེས་ཕྱིར་བསྒྲགས་བྱས་འདུག་ཉམས་ཞིབ་པ་ཚོས་ཀུ་ཤུ་བཟོ་ཚོང་ཁང་གི་བྱེད་བབ་དེ་ནི་མཁོ་སྤྲོད་བརྒྱུད་ལམ་སྣ་མང་ཅན་དུ་བཟོ་རྒྱུ་ཡི་ཆ་ཤས་ཤིག་ཡིན་པ་ལས། སྲིད་འཛིན་ཊམ་ཕུ་གིས་རྒྱ་ནག་ལ་སྒོ་ཁྲལ་སྤར་བའི་ཐད་ལ་འབྲེལ་བ་མེད་པ་རེད་ཅེས་བརྗོད་འདུག། I mean, they are now in the, have ཁོང་ཚོ་ཡིས་སྒོ་ཁྲལ་མ་སྤར་གོང་གི་ལོ་ངོ་འགའ་ཤས་ཀྱི་ནང་ལ་རྒྱ་ནག་ནས་ཐོན་སྐྱེད་ཕྱིར་འཐེན་བྱེད་འགོ་ཚུགས་ཟིན་པ་རེད། རྒྱ་ནག་ལ་ཐོན་སྐྱེད་བྱས་ན་རྒྱ་ནག་ལ་ཁེ་བཟང་མང་པོ་ཡོད་པ་རེད། ཡིན་ན་ཡང་ད་ལྟ་འཕེལ་ཕྱོགས་དེ་འདྲའི་འོག་ལ་ཀུ་ཤུ་བཟོ་ཚོང་ཁང་གིས་མུ་མཐུད་ནས་ཕྱིར་འཐེན་བྱེད་ཀྱི་རེད་བསམ་གྱི་འདུག། I think that Apple will continue that. ཀུ་ཤུ་བཟོ་ཚོང་ཁང་གི་འཆར་གཞི་མང་ཆེ་བ་དེ་སྔ་ནས་གསལ་པོ་ཡིན་ཡང་། ཁོང་ཚོ་ད་ལྟ་ཨ་རི་ཡི་ལས་ཀའི་གོ་སྐབས་དང་མ་རྩ་འཛུགས་རྒྱུ་ཡི་སྲིད་ཇུས་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་སྟོན་བཞིན་པ་དེ་ནི་ཊམ་ཕུ་འཛིན་སྐྱོང་གཞུང་གི་གཙོ་འདོན་དམིགས་ཡུལ་དང་མཐུན་པ་ཞིག་ཡིན་པ་རེད། They're just taking the opportunity to ཁོང་ཚོ་ཡིས་བརྒྱུད་ལམ་ཁག་ནས་སྔ་ས་ནས་ཨ་རིའི་ནང་ལ་མ་རྩ་འཛུགས་འཇོག་བྱས་པའི་ལས་གཞི་དེ་དག་མང་ཚོགས་ལ་ཤེས་རྟོགས་ཡོང་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་པ་རེད། དེ་ནི་ཨ་རིའི་གཙོ་བཟུང་གི་སྲིད་ཇུས་དང་མཐུན་པ་ཞིག་ཡིན་པ་ཡང་གསལ་པོ་རེད། Pro-US policy. ཀུ་ཤུ་བཟོ་ཚོང་ཁང་གིས་ཨ་རིའི་ནང་མ་རྩ་འཛུགས་འཇོག་གི་ཆ་ཤས་སུ། ཁོང་ཚོ་ཡིས་མངའ་སྡེ་ཨ་རི་ཛོ་ན་ལ་ཡོད་པའི་ཐའེ་ཝན་གྱི་ཕྱེ་ལེབ་བཟོ་གྲྭ་ནང་ལ་གློག་འདྲེན་ཕྱེད་གཟུགས་ཡར་ཐོན་ཅན་བཟོ་སྐྲུན་བྱ་རྒྱུ་ཡིན་ཞེས་བརྗོད་འདུག། ཨ་མི་རི་ཁའི་ནང་དུ་ད་ལོའི་བྱ་ནད་ཁྱབ་གདལ་ཕྱིན་ནས་བྱ་དེ་ས་ཡ་མང་པོ་བསད་དགོས་བྱུང་བའི་རྐྱེན་གྱིས། སྒོ་ང་ཡི་རིན་གོང་41%ཙམ་གྱིས་འཕར་རྒྱུ་ཡི་ཚོད་དཔག་བྱེད་བཞིན་པ་རེད། ཨ་མི་རི་ཁའི་སོ་ནམ་ཞིང་ལས་ལྷན་ཁང་གིས་བྱ་ནད་འགོག་ཆེད་ཨ་སྒོར་ཐེར་འབུམ་1གི་འགྲོ་གྲོན་འཕར་མ་བཏང་འཆར་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཊམ་སྲིད་གཞུང་གིས་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ཨ་མི་རི་ཀས་བྱ་ནད་བཀག་སྡོམ་བྱ་རྒྱུ་དང་སྒོ་ངའི་རིན་གོང་དམའ་རུ་གཏང་རྒྱུའི་འཆར་གཞི་གསལ་བསྒྲགས་གནང་བའི་སྐབས་ལ། འདི་ལོ་ཕྱི་ལོ་2025འི་ལོར་སྒོ་ངའི་རིན་གོང་དེ་ཚོ་41%གི་མཐོ་རུ་འགྲོ་རྒྱུའི་སྔོན་དཔག་གནང་བཞག། ཞིང་ལས་ལྷན་ཁང་གི་དྲུང་ཆེ་ལྕམ་བྷུ་རུག་སི་རོ་ལིན་སི་གིས་ཨ་མི་རི་ཀས་རང་ཉིད་ཀྱི་བྱ་གསོ་ཁང་དེ་དག་གི་སྲུང་སྐྱོབ་ཐོག་ལ་དམ་དྲག་ནན་པོ་བྱེད་གལ་ཆེན་པོ་ཡིན་པའི་སྐོར་ལ་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས་ལ། ཨ་མི་རི་ཀའི་ནང་ལ་དེ་སྔོན་ཕྱི་ལོ་2022ནས་འགོ་ཚུགས་པའི་བྱ་ནད་ཀྱི་ཐོག་ལ་ད་བར་འགྲོ་གྲོན་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་2བཏང་ཡོད་པའི་ཐོག་འདི་ལོ་འགྲོ་གྲོན་ཌོ་ལར་འཕར་མ་ཐེར་འབུམ་1གཏང་རྒྱུ་ཡིན་ལུགས་གསུངས་འདུག། Laying chickens aren't getting this disease. བྱ་དེ་གསོ་མཁན་ཞིང་པ་ཚོས་བྱ་ནད་ཀྱི་ནད་འབུ་རྩ་མེད་བཟོ་རྒྱུར་ག་རེ་བྱེད་དགོས་ཀྱི་ཡོད་མེད་འཆར་གཞི་གསལ་པོ་མེད་པ་དང་། བྱ་དེའི་ཞིང་པ་ཚོས་དེ་སྔོན་ཕྱི་ལོ་2015འི་ལོར་ཨ་མི་རི་ཀའི་ནང་ལ་བྱ་ནད་འགོ་ཚུགས་པ་ནས་བཟུང་སྟེ། བྱ་གསོ་ཁང་གི་ལས་བྱེད་པ་ཚོས་བྱ་གསོ་ཁང་ལ་འགྲོ་དུས་སོ་སོའི་གཟུགས་པོ་འཁྲུད་པ་དང་དུག་ལོག་གཙང་མ་གྱོན་པ་དང་། ལག་ཆ་གཙང་མ་བེད་སྤྱོད་བྱས་པ། དེ་ག་ནང་བཞིན་སྣུམ་འཁོར་ཁག་ལ་འབུ་སྨན་གཏོར་ཏེ་ནད་འབུ་མེད་པ་བཟོས་པ་སོགས་བྱས་ཡོད་འདུག། ཡིན་ན་ཡང་ཞིང་པ་ཚོར་འཕྲད་པའི་དཀའ་ངལ་ཆེ་བ་དེ་ནི། བྱ་གསོ་ཁང་དེ་ཚོའི་ཐོག་ལ་རང་དབང་གི་ཐོག་ནས་འཕུར་ནས་འགྲོ་བའི་བྱ་དེ་དེ་ཚོས་ནད་འབུ་ཁྱབ་སྤེལ་བྱེད་ཀྱི་ཡོད་པ་དེ་ཡིན་འདུག། ཟླ་བ་འདིར་ཨ་མི་རི་ཀའི་ནང་ལ་སྒོ་ང་12ལ་རིན་གོང་ཨ་མི་རི་ཀའི་སྒོར་མོ་4དང་པེ་95གནས་ཡོད་པ་དེ་ནི། ཨ་རིའི་ཞིང་པ་ཚོས་བྱ་དེ་ས་ཡ་166སྡེབ་གསོད་རྒྱག་དགོས་བྱུང་བ་དང་། ཟླ་བ་སྔོན་མ་ཨ་མི་རི་ཀའི་བྱ་དེའི་ཞིང་པ་ཚོས་སྒོ་ང་གཏོང་མཁན་བྱ་མོ་ས་ཡ་19སྡེབ་གསོད་རྒྱག་དགོས་བྱུང་བ་དེ་བྱས་ཡོད་པ་དང་། བྱ་དེ་མང་པོ་དེ་འདྲ་སྡེབ་གསོད་རྒྱག་དགོས་བྱུང་བ་དེས་ཨ་མི་རི་ཀའི་ཚོང་རའི་ནང་ལ་སྒོ་ངའི་རིན་གོང་དེ་ཚོ་20%མཐོ་རུ་ཕྱིན་ཡོད་པ་དང་། ཨ་མི་རི་ཀའི་ས་ཆ་ཁ་ཤས་སུ་སྒོ་ང་རེ་རེར་ཌོ་ལར་རེ་སྤྲད་དགོས་བྱུང་ཡོད་འདུག། སྟབས་མ་ལེགས་པ་ཞིག་ལ་ད་ལྟའི་དུས་ཚོད་འདི་ནི་ཨ་མི་རི་ཀའི་ནང་ལ་སྒོ་ང་མང་པོ་དགོས་གལ་ཆེ་བའི་དུས་ཆེན་ཨི་སི་ཊར་དེ་འཁེལ་གྱི་ཡོད་པས་སྒོ་ངའི་དགོས་མཁོ་ཇེ་ཆེར་ཕྱིན་ཡོད་རེད། དྲུང་ཆེ་རོ་ལིན་སི་གིས་བྱ་ནད་ཡོད་པའི་བྱ་དེ་སྡེབ་གསོད་བརྒྱབ་སྟེ་བྱ་དེ་གསར་པ་གསོ་རྒྱུར་དུས་ཡུན་གང་འཚམ་ཞིག་འགོར་གྱི་ཡོད་པས། རྒྱལ་ཁབ་ནང་ལ་སྒོ་ང་འབེལ་པོ་ཆགས་ཏེ་རིན་གོང་ཆག་རྒྱུར་དུས་ཡུན་གང་འཚམ་ཞིག་འགོར་རྒྱུའི་ཉེན་བརྡ་བཏང་གནང་བཞག། First part is a biosecurity part, and what that means is that how do we lock our poultry barns down? How do we ensure that ངའི་བསམ་པར། འདི་ལོའི་དབྱར་དུས་གོང་ལ་བྱ་དེ་གསོ་སྐྱོང་བྱས་ཏེ་སྒོ་ང་འབེལ་པོ་ཆགས་རྒྱུར་དུས་ཡུན་ཟླ་བ་གཅིག་དང་གཉིས་འགོར་གྱི་རེད་བསམ་གྱི་འདུག་ཅེས་གསུངས་བཞག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན།